ད་རིང་ཕྱི་ཟླ་6་པའི་ཚེས་18་ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་སུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔའི་ཐུན་མོང་གིས་ཉེ་ལམ་རྒྱ་དཀར་ནག་གཉིས་ཀྱི་ས་སྲུང་དམག་མི་རྣམས་ལ་དྭགས་མངའ་ཁུལ་གྱི་གལ་ཝན་ས་མཚམས་སུ་གདོང་ཐུག་དང་འཁྲུག་འཛིང་ཚབས་ཆེན་ཞིག་བྱུང་བའི་སྐབས། རྒྱ་གར་གྱི་དམག་དཔོན་གཅིག་དང་དམག་མི་20་ལྷག་ཙམ་ཞིག་རྐྱེན་ལམ་དུ་ཤོར་བ་དང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་རྒྱ་གར་གཞུང་དང་མི་མང་ལ་སེམས་ཚོར་ཆེན་པོའི་ངང་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་གནང་སོང་། ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྣེ་ཁྲིད་ཀྱི་ཐོག་ནས་རྒྱ་གར་གཞུང་ལ་ཨ་ནི་ད་ལན་གྱི་འདི་འདྲས་ཀྱི་ཡིད་སྐྱོ་བའི་གནས་སྟངས་ལ་ང་ཚོ་རྒྱ་གར་མི་མང་དང་རྒྱ་གར་གཞུང་གི་མཉམ་དུ་ཡོད་ཟེར་གཅིག་དང་། གཉིས་ཐད་ནས་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་བྱ་སྤྱོད་འདི་ལ་སྐྱོན་བརྗོད་ནན་པོ་བྱེད་ཀྱི་ཡོད་ཟེར་གྱི་གསར་འགོད་བསྒྲགས་གཏམ་ཆགས་བསྡད་ཀྱི་ཡོད། ཚོགས་པ་ལྔའི་གསར་འགོད་བསྒྲགས་གཏམ་ནང་། འཛམ་གླིང་གི་རྒྱལ་ཁབ་ཁག་གི་འགོ་ཁྲིད་དང་སྲིད་གཞུང་ཁག་ནས་རྒྱ་ནག་གི་དམག་དཔུང་གིས་རྒྱ་གར་གྱི་ས་ཆའི་ཐོག་ཁྲིམས་འགལ་གྱིས་བཙན་འཛུལ་བྱས་པར་ངོ་རྒོལ་གནང་སྟེ། ཐུན་མོང་གི་ཐོག་རྒྱ་ནག་དམར་པོའི་རྒྱ་སྐྱེད་རིང་ལུགས་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་པའི་འབོད་སྐུལ་དང་སྦྲགས། བོད་ལ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་1949་ལོར་བཙན་བཟུང་མ་བྱས་གོང་། རྒྱ་དཀར་ནག་གི་ས་མཚམས་ཞེས་པའི་ལོ་རྒྱུས་མེད་པ་དེ་བས་ཀྱང་མཉམ་འཇོག་བྱེད་མྱོང་མེད། ད་ལྟའི་དུས་རྒྱ་གར་གྱིས་བོད་ནི་ལོ་རྒྱུས་ཐོག་རང་བཙན་གྱི་རྒྱལ་ཁབ་ཅིག་དང་། ད་ལྟའི་སྐབས་རྒྱ་ནག་དམར་པོའི་གཞུང་གིས་བཙན་བཟུང་བྱས་པའི་མི་རིགས་ཤིག་ཡིན་པར་ངོས་ལེན་དགོས་པའི་དུས་སུ་སླེབས་ཡོད་ཅིང་། Dialogue is the solution. Violence of any sort should be condemned. དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཉེ་དུས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲི་ཁག་ལ་བཀའ་ལན་གནང་བའི་སྐབས། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་དཀའ་རྙོག་དེ་ཡོངས་སུ་སེལ་བ་ལ་བོད་ཀྱི་གནད་དོན་དེ་སྔོན་ལ་སེལ་དགོས་པ་ནན་བརྗོད་གནང་སོང་། We condemn China's aggression on Indian territory. ད་རིང་གི་གསར་འགོད་བསྒྲགས་གཏམ་དེ་གྲུབ་པའི་རྗེས། བོད་རང་བཙན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་མེག་ལོར་ཁྲོམ་གཞུང་དུ་རྒྱ་ནག་གི་རྒྱལ་དར་མེར་སྲེག་བཏང་གནང་བ་དང་འབྲེལ། China hi hi! China hi hi! ཁོང་གིས། ངའི་ཕ་ཡུལ་བོད་རྒྱ་དམར་གཞུང་གིས་བཙན་འཛུལ་བྱས་ཟིན་པ་རེད། ད་ལྟའི་ཆར་རྒྱ་ནག་གཞུང་གིས་ངའི་ཕ་ཡུལ་གཉིས་པ་ལྟ་བུར་གྱུར་བའི་རྒྱ་གར་གྱི་ས་ཐོག་ཏུ་འཛུལ་ནས་བཙན་འཛུལ་བྱེད་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་ཡོད། རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་དེ་རྒྱ་གར་གྱི་ས་ཁུལ་ཡོངས་རྫོགས་ནང་སྤེལ་དགོས་པར་སྐུལ་མ་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།